བཅོམ་ལྡན་འདས་ཀྱི་རྗེས་འབྲང་གི་གྲལ་དེ་བསྡད་ནས་སེམས་འདི་ཁྱིམ་པ་ལས་ལུས་བྱས་བསྡད་པ་ཡིན་ན། འོ་ད་སངས་རྒྱས་ཀྱི་བསྟན་པའི་ཞབས་འདྲེན་རེད། བཅོམ་ལྡན་འདས་རང་གིས་ངའི་བསྟན་པ་འདི་ཕྱི་ནས་འཇིག་ཐུབ་ཀྱི་མ་རེད། ངའི་བསྟན་པའི་སྒོར་ཞུགས་ནས་ཅིག་བཅོམ་ལྡན་འདས་ཀྱི་ཨ་ནི་རྗེས་འབྲང་གི་ཆ་ལུགས་གོན་བསྡད་མཁན་ཅིག་གི་ནང་ནས་ངའི་བསྟན་པ་ཤི་ཡག་གི་ཉེན་ཁ་ཡོད་རེད་ཟེར། དཔེར་ན་སེང་གེ་ཁོང་ནང་གི་འབུས་པས་མེད་པ་བཟོ་གི་རེད། ཕྱི་ལོགས་ཀྱི་དགྲས་གནོད་ཐུབ་ཀྱི་མ་རེད་ཟེར་དེ་གསུངས་འདུག་བ། ད་དེ་སོ་སོ་སོར་ཡ་ལུང་བསྟན་འདི་ང་རང་གསུང་གི་ཡོད་བསམ་པ་རུ་བྱས་བྱས། ཨ་ཙི། ད་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་རེད། དེའི་ནང་ནས་དགེ་སློང་ཅིག་རེད། ད་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པར་ཁ་ཞེ་གཉིས་མེད་བྱེད་དགོས་རེད་བསམ་པ་ཅིག་འདི་བསམ་བློ་བཏང་དགོས་རེད། གང་བྱུང་མང་བྱུང་བྱེད་མཁན་གཞན་དག་ཡོད་འདུག་ཟེར་ནས་དཔེ་ལྟ་རྒྱུ་ཡོད་མ་རེད་ད། དགེ་འདུན་དཀོན་མཆོག་ལ་མིག་དཔེ་བལྟས་ནས་འགྲོ་དགོས་རེད་མ་གཏོགས་གང་བྱུང་མང་བྱུང་བྱེད་མཁན་ལ་མིག་དཔེ་བལྟས་བྱས། ཨ་ནི། གང་བྱུང་མང་བྱུང་བྱེད་མཁན་གཞན་དག་ཡོད་འདུག་ང་ཡང་བྱེད་ཆོག་བསམ་བསམ་བཏང་ན་འོ་ད། རང་གིས་རང་བསླུས་པ་རེད། གཟབ་གཟབ་བསམ་བཏང་ན་མ་གཏོགས་ཤེས་སོང་ང་། ང་ཡང་ནམ་རྒྱུན་ཕྱི་རྒྱལ་མི་ཐུག་དུས་འོ་ད་ཁ་གསལ་གཏིང་གསལ་ཞིག་བཤད་བསྡད་ཀྱི་ཡོད། འདྲ་ཆགས་པོ་བྱེད་ཀྱི་མེད། ང་ཚོ་འདི་བ་ཐུག་དུས་ཙ་ནས་ང་ཁ་གསལ་གཏིང་གསལ་ཞིག་བཤད་ཀྱི་ཡོད། འདྲ་ཆགས་པོ་ངས་ཤེས་ཀྱི་མེད་ད། ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཨ་ནི། ངས་མི་ལ་ཡ་སྐད་བཤད་ཙ་ནས་ང་རང་མི་ཞིག་ཡིན་བསམ་ནས་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་བསམ་ནས་ང་བསམ་བློ་བཏང་གི་མེད། ངས་དེ་བཤད་བསྡད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་